བོད་དེ་ཆོས་སྲིད་གཉིས་ལྡན་ཡིན་ཟེར་ནས་གནའ་སྔ་མོ་ནས་བོད་ལ་སངས་རྒྱས་ཀྱི་བསྟན་པ་དར་ནས་བཟུང་སྟེ་ཆོས་སྲིད་གཉིས་ལྡན་གྱི་སྐད་ཆ་དེ་འགྲོ་བསྡད་ཡོད་རེད་པ། ཆོས་སྲིད་གཉིས་ལྡན་གྱི་ཚིག་མ་རེད། ཆོས་སྲིད་ཟུང་འབྲེལ་གྱི་སྐད་ཆ་དར་ཕྱིན་པ་རེད། ཡིན་ནའི་དམག་མི་མེད་པ་བཟོས་ཡོད་མ་རེད་ང་ཚོས། ཐབས་སྐྱོ་པོ་ར་བྱས་པ་ཡིན་ནའི་རྐང་པ་བྲལ་འགྲོ་མཁན་དམག་མི་ཉར་བསྡད་པ་རེད། བྱས་ཙང་དམག་མི་ཉར་བ་དེ་དམག་གི་དོན་དག་རེད། བསད་ཡག་གི་དོན་དག་རེད་མ་གཏོགས་དམག་མི་དེ་ག་རེ་ཞུ་དགོས་རེད། མཛད་སྒོ་སྐབས་ལ་འཆམ་འབུལ་ཞུ་མཁན་རྐྱང་རྐྱང་དོན་དག་གང་ཡང་མ་རེད་པ། ཡིན་ནའི་བར་ལམ་ད་བོད་པའི་དམག་མི་ལོ་མང་པོའི་རིང་ལ་མཛད་སྒོ་སྐབས་ལ་འཆམ་འབུལ་ཞུ་ཡ་མ་གཏོགས་ལས་ཀ་གཞན་པ་མེད་པས་ལས་པ་རེད། དེ་ཡིན་དུས་གང་བྱས་ད་མཐར་ཐུག་ཀུན་སློང་དེ་ལ་ཡ་དམག་འཛིང་ཡ་རང་གི་བསམ་ཚུལ་དེ་གོ་མཚོན་སྒྲུབ་ཀྱི་ཡོད་རེད། དམག་ཉར་བསྡད་ཀྱི་ཡོད་རེད། བྱས་ཙང་དེ་བརྒྱ་ཆ་100་ཐམ་པ་འཚེ་བ་མེད་པའི་ཐོག་ནས་རྒྱལ་ཁབ་དང་ཡུལ་ཁམས་སྐྱོང་སྟངས་དེ་འཇིག་རྟེན་འདིའི་ནང་ལ་ཐོག་མར་གསུང་མཁན་དེ་བདག་ཉིད་ཆེན་པོ་གྷན་དྷི་རེད་བསམ་གྱི་ཡོད། བྱས་ཙང་གྷན་དྷིའི་འཚེ་བ་མེད་པའི་བྱ་བའི་ཐོག་ལ་ཡ་རྡོ་རྗེ་ཆེ་ཤོས་ར་བོ་ག་རེ་བསྐྱོན་ཡོད་རེད་ཟེར་ན། ཞལ་འདེབས་ཆེ་ཤོས་ར་བོ་ག་རེ་བསྐྱོན་ཡོད་རེད་ཟེར་ན། རྒྱལ་ཁབ་ཀྱི་རང་བཙན་དང་རང་དབང་གི་རྩོད་སྒྲུབ་ཀྱི་ཐོག་ལ་ཡང་འཚེ་བ་གང་ཡང་མེད་པའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་ནས། འདི་སྒྲུབ་ཐུབ་ཀྱི་ཡོད་པ་དེ་ཁོ་རང་གིས་དངོས་སུ་རང་ཕྱག་ལེན་བསྟར་ནས་གསུངས་པ་རེད་བ། ཀར་ཀ་མིག་ལ་བསྟན་པ་རེད་བ། ད་དེ་ང་ཚོས་གང་གའི་མིག་མཐོང་ལག་ཟིན་ལ་ཡོད་པ་དེ་རེད་བ། གྷན་དྷིའི་འཚེ་བ་མེད་པའི་ཐབས་ལམ་ལ་མ་བརྟེན་པ་ཡིན་ན་རྒྱ་གར་ད་ལྟ་ཡང་རང་བཙན་ཐོབ་མེད་པ་དེ་ཤ་གསལ་པོ་རེད། རྒྱ་གར་རང་བཙན་རྩོད་སྒྲུབ་ཀྱི་འཚེ་བའི་ཐོག་ནས་རྩོད་སྒྲུབ་བྱེད་ཡག་གི་ལས་འགུལ་དེ་ལོ་200་ཙམ་སྔོན་ནས་འགོ་བཙུགས་ཚར་བ་ཅིག་རེད། སྐབས་རེ་ཆེན་པོ་ཡང་ཆགས་རེད། སྐབས་རེ་ཆུང་ཆུང་ཆགས་རེད། ཞེ་དྲག་འབད་རྩོལ་ཆེན་པོ་མང་པོ་བྱས་པ་རེད་དེ། གང་ལྟར་དབྱིན་ཇིའི་གཞུང་མགོ་ལྕོག་བཏང་ཐུབ་ཡག་ཅིག་བྱུང་ཡོད་མ་རེད། འཚེ་བ་མེད་པའི་ལམ་ནས་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ཡ་རྒྱལ་ཁབ་གཞན་པ་མང་པོ་ཡང་ཁ་ཤས་ཕྲན་བུ་འཚེ་བ་བྱེད་མཁན་ཡིན་པ་ཡིན་ནའི་རྒྱ་གར་གྱི་ཤོག་ཆེན་རབ་ཅིག་ཐོག་ནས་རང་བཙན་ཐོབ་མཁན་མང་པོ་བྱུང་བ་རེད་བ། དེ་ནང་བཞིན་དམག་མེད་པའི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་རྒྱལ་སྲུང་ཡང་འཚེ་བ་མེད་པ་རང་གི་ཐོག་ནས་བྱེད་ཐུབ་ཡ་ལྟ་གྲུབ་ཀྱི་ཐོག་ནས་གྷན་དྷིས་ཞིབ་ཚགས་པོ་ཞེ་དྲག་བྱས་ནས་གསུངས་ཡོད་རེད། དེ་རྒྱ་གར་གྱི་ལག་ལེན་ལ་མ་བསྟར་བ་དེ་གནས་ཚུལ་ལོགས་ཀ་རེད། དེ་འདྲ་ཡིན་ཙང་བདག་ཉིད་ཆེན་པོ་གྷན་དྷིས་འཚེ་བ་མེད་པའི་ལྟ་གྲུབ་ཀྱི་ཐོག་ལ་ཁོ་རང་གི་རྒྱབ་ལྗོངས་ཀྱི་ཀུན་སློང་ག་འདྲས་ཅིག་ཡོད་མིན་ལ་མ་ལྟོས་པའི་གང་ལྟར་འཚེ་བ་མེད་པ་དེ་གང་ཟག་སྒེར་གྱི་མི་ཚེ་ཙམ་མ་ཡིན་པས། གང་ཟག་སྒེར་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡའམ་སྐྱེ་བ་ཕྱི་མའི་དོན་ཙམ་མ་ཡིན་པ། སྤྱི་ཚོགས་ཀྱི་ནང་ལ་རྒྱལ་ཁབ་ཀྱི་དྲང་བདེན་གྱི་འཐབ་རྩོད་དང་། རྒྱལ་ཁབ་ཀྱི་རང་དབང་གི་འཐབ་རྩོད་དང་། རྒྱལ་ཁབ་ཀྱི་རང་དབང་གི་སྲུང་སྐྱོབ་དང་། རྒྱལ་ཁབ་ཀྱི་འཛིན་སྐྱོང་ཚང་མ་ལ་འཚེ་བ་མེད་པའི་ཐོག་ནས་བྱེད་དགོས་ཀྱི་ཡོད་པ་དང་བྱེད་ཐུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་བསྟན་པ་དེ། འཇིག་རྟེན་འདིའི་ནང་འཚེ་བ་མེད་པའི་ལྟ་གྲུབ་ཀྱི་ཐོག་ལ་གསར་གཏོད་དང་ཅིག་ཤིང་རྟའི་སྲོལ་ར་བ་ཆེན་པོ་ཅིག་གི་གསར་པ་ཅིག་གནང་བ་རེད་ཞུ་ཡ་ཡིན། ད་དུས་ཚོད་ད་ལྟ་ང་ནི་ཡ་ཚོད་དཔག་བྱས་ནས་གནང་བ་དེ་ལས་མང་ཕྱིན་ཚར་བཞག་ངས་དེ་བཞག་གི་ཡིན། དྲི་བ་དྲིས་ལན་ཡོད་ན་གནང་རོགས་གནང་། ད་ལྟ་ངས་ཞུས་པ་ཅིག་ཚང་མ་ལོ་ངས་བརྟག་དཔྱད་བྱས་ནས་གྲུབ་དོན་རྙེད་པ་ཅིག་གས་ཞུ་གི་ཡོད་མ་རེད། ང་རའི་བསམ་བློ་ནང་ལ་དོགས་པ་ཡོད་པ་ཅིག་དང་ཨ་ནི་དཔྱད་པ་བྱེད་ཡག་གི་ལམ་ག་རེ་ཡོད་པ་ཅིག་དེ་ཞུས་པ་རེད། བྱས་ཙང་འཕགས་པ་ལྷས་སངས་རྒྱས་ཀྱི་ཆོས་འདི་སྙིང་པོ་མདོར་བསྡུས་ན་འཚེ་བ་མེད་པ་ལ་འདུ་གི་རེད་གསུངས་པ་དང་། ཨ་ནི་སངས་རྒྱས་ཀྱི་བསྟན་པ་ནི་འཚེ་བ་མེད་པས་རབ་ཏུ་ཕྱེ་བ་ཡིན་གསུངས་པ་ཡིན་ཙང་། འཚེ་བ་མེད་པའི་རྣམ་གཞག་དེ་ང་ཚོ་ནང་པ་ཚོས་ཞིབ་ཚགས་པོ་བྱས་ནས་མཁྱེན་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། ཨ་ནི་བརྟག་དཔྱད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྟ་བ་དང་གྲུབ་མཐའ་གཉིས་པོ་དེ་ཚོ་བསྡོམས་ནས་ལབ་དུས་ག་ལ་ལྟ་གྲུབ་ཟེར་ལབ་དགོས་རེད་བ། དེ་ཡིན་ཙང་ལྟ་གྲུབ་ཟེར་ཡག་གི་ཚིག་དེ་བརྒྱུད་པ་ཡང་ལོས་མང་པོ་ཡོད་རེད། བརྒྱུད་པ་དོག་པོ་བྱས་ནས་བཤད་པ་ཡིན་ན། གྲུབ་མཐའ་ཡིན་ལ་ལྟ་བ་མ་ཡིན་པ་མང་པོ་ཡོད་རེད། ད་ལྟ་བ་ཡིན་ལ་གྲུབ་མཐའ་མ་ཡིན་པ་དེ་ཕལ་ཆེར་མེད་ལབ་ནས་འགྲིག་གི་མེད་འགྲོ། གྲུབ་པའི་མཐའ་གང་ཡིན་པ་དེ་ལྟ་བ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་། དེ་རིང་སང་ཉིན་ལྟ་གྲུབ་ཟེར་ཡག་གི་ཚིག་དེ་བརྒྱུད་པ་ཡངས་པའི་དབང་དུ་བྱས་ནས་ལབ་དུས་སྐབས་ལ་ཡ་རིང་ལུགས་དང་ལམ་སྲོལ། ཡང་མིན་ན་གོམས་གཤིས་དེ་འདྲའི་མང་པོ་ཅིག་ལ་ཡ་ལྟ་གྲུབ་ཟེར་ཡག་གི་ཚིག་དེ་ལབ་བསྡད་པ་རེད། མར་ཁེ་སི་ལེ་ནིན་རིང་ལུགས་ལབ་མཁན་ཡོད་རེད། མར་ཁེ་སི་ལེ་ནིན་ལྟ་གྲུབ་ཟེར་ལབ་མཁན་ཡོད་རེད། ཡིན་ནའི་ཁོ་ཚོའི་དེ་ནང་ལ་ལྟ་བ་ཡོད་རེད་པས་ཟེར་ལབ་ཡིན་ན། ཆབ་སྲིད་ཀྱི་རིང་ལུགས་དེ་ཚོ་ནང་ལ་ལྟ་བ་ཧ་ལམ་ཡོད་མ་རེད། ལྟ་བ་ཟེར་ཡ་དེ་གཞིའི་དངོས་པོའི་གནས་ལུགས་བཙལ་ནས་གཞིའི་དངོས་པོའི་གནས་ལུགས་ལ་ཡ་ཨ་ནི་མཐོང་ཚུལ་གཅིག་གཞིའི་དངོས་པོའི་གནས་ལུགས་མཐོང་བའི་མཐོང་ཚུལ་གཅིག་དེ་བདེན་པ་ཡིན་དགོས་ཁྱབ་པ་གང་ཡང་ཡོད་མ་རེད་དེ། བྱེ་བྲག་སྨྲ་བ་མདོ་སྡེ་པ་ཡིན་ན་ཡང་། ཁོ་ཚོའི་དངོས་པོའི་གནས་ལུགས་བཙལ་བའི་མཐར་ཐུག་ལ་ཡང་དངོས་པོའི་གནས་ལུགས་འདི་ཅིག་འདུག་བསམ་པའི་མཐོང་ཚུལ་ཅིག་རྟག་གཅིག་རང་དབང་ཅན་གྱི་བདག་མེད་པའི་མཐོང་ཚུལ་ཅིག་ཡོད་རེད། དེ་ལ་ཡང་ཁོ་ཚོས་ལྟ་བ་ཟེར་ལབ་ཀྱི་རེད། སེམས་ཙམ་པ་ཡིན་ན། ཆོས་ཐམས་ཅད་རྣམ་རིག་ཙམ་དུ་གྲུབ་པ། འདི་ཁོ་ཚོའི་མཐོང་ཚུལ་དེ་རེད། དབུ་མ་པས་རང་རྒྱུད་པ་དང་ད་དེ་གང་ལྟར་ཁོ་རང་ཚོའི་མཐོང་ཚུལ་མི་འདྲ་བ་རེ་ཡོད་པ་དེ་ལ་ཡང་ལྟ་བ་ཟེར་ལབ་དགོས་རེད། ད་དེ་སྒྲུབ་པའི་སྐབས་ལ་ཡང་གྲུབ་པའི་མཐའ་དེ་མང་པོ་ཞེ་པོ་ཅིག་གི། དཔེར་ན་ཐལ་འགྱུར་བའི་ལྟ་བ་གཏན་ལ་ཕེབས་པའི་དབང་གིས་ཨ་ནི་ལྟ་བ་དང་འབྲེལ་བ་མེད་པའི་ཐལ་འགྱུར་བའི་གྲུབ་མཐའ་མང་པོ་ཞིག་ཆགས་ཡོང་གི་རེད་པ། དཔེར་ན། བདེན་འཛིན་ཉོན་སྒྲིབ་ཡིན་པ་དང་། ཤེས་པ་དངོས་པོ་ཡིན་པ། ལ་སོགས་པ་ལ་སོགས་པ་དེ་བཅས་དེ་གྲུབ་མཐའ་རེད་དེ། དེ་གྲུབ་མཐའ་དེ་ཡོང་དགོས་ཡ་དེ་ག་རེ་ཞེ་ན། རང་ངོས་ནས་མེད་པའི་ལྟ་བ་གཏན་ལ་ཕབ་པ། དེ་ལ་བརྟེན་ནས་ཨ་ནི་གྲུབ་མཐའ་དེ་བཅས་དེ་མར་འཛག་ཡོང་རེད་པ། བྱས་ཙང་དེ་འདྲས་ཀྱི་ཐོག་ནས་བལྟས་པ་ཡིན་ན། གྷན་དྷིའི་རིང་ལུགས། གྷན་དྷིའི་དགོངས་ཚུལ། གྷན་དྷིའི་གསུང་ཚུལ། ཧིན་དི་སྐད་ལ་ཡ། གྷན་དྷི་སྨྲ་བ་ཟེར་ལབ། ཧིན་དི་སྐད་ལ་ཡ་ཝཱ་དིན་ཟེར་ཡ་དེ་སྟབས་བདེ་པོ་འདུག་བ། ཝཱ་དིན་དང་ཝཱ་དི། གྷན་དྷི་ཝཱ་དི་རེད་ཟེར་ལབ་དུས་སྐབས་ལ་ཡ། ཨ་ནི་ལྟ་བ་དང་གྲུབ་མཐའི་སྐད་ཆ་གང་ཡང་མེད་པ་བྱས། གྷན་དྷིའི་གསུང་གི་རྗེས་སུ་འཇུག་པ་དེ་རེད་ཟེར་ལབ་ན་འགྲིག་གི་འདུག་བ། བྱས་ཙང་གྷན་དྷི་ཝཱ་དི་དེ། གྷན་དྷི་ཝཱ་དི་ཟེར་ནས་ལབ་རྒྱུ་མི་འདུག་ཟེར་ནས་ལབ་མཁན་རྒྱ་གར་ནང་མང་པོ་ཡོད་རེད། ཡིན་ནའི་ངས་བྱས་པ་ཡིན་ན་གྷན་དྷི་ཝཱ་དིན་ཟེར་ལབ་པ་ཡིན་ན། དངོས་པོ་སྨྲ་བ་གྷན་དྷི་སྨྲ་བ་ཟེར་ཡག་གི་བཟོ་འདྲ། ཝ་སྟུ་ཝཱ་དིན་ཟེར་ཡག་གི་བཟོ་འདྲ་བྱས་ནས་གྷན་དྷི་ཝཱ་དིན་བྱས་པ་ཡིན་ན་སྟབས་བདེ་པོ་རེད་བསམ་འདུག་ད་ཆོས་ཟེར་ཡག་གི་ཚིག་དེ་རྒྱ་གར་སྐད་ལ་ཁྱབ་ཆེན་པོ་རེད། ཆོས་ནི་ཤེས་བྱ་ལམ་དང་ནི་ཟེར་ནས། དཔེར་ན་ང་ཚོ་རྣམ་བཤད་རིགས་པའི་ནང་ལ་ཆོས་ཀྱི་སྐད་དོད་དོན་10ལ་འཇུག་པ་བཤད་ཡོད་རེད། ཡིན་ན་དོན་10ལ་འཇུག་པ་དེ་མཐའ་ཆོད་པ་རེད་པས་ཟེར་ན་དེ་མ་རེད། དོན་10ལས་གཞན་པའི་ད་དུང་དྷརྨ་ཟེར་ཡག་གི་ཚིག་དེ་འཇུག་ཡུལ་ཡོང་སྲིད་པ་ཅིག་རེད། ཡོང་ཆོག་གི་རེད། བཙལ་བ་ཡིན་ན་རག་གི་རེད། བྱས་ཙང་གྷན་དྷིའི་དྷརྨ་ཟེར་ལབ་པ་ཡིན་ན། ད་ལྟའི་རྒྱུན་སྤྱོད་ཀྱི་སྐད་ཆ་ནང་ལ་ཏག་ཏག་བསྡད་ཀྱི་མ་རེད། གོ་བདེ་པོ་བྱས་ཡོད་མ་རེད། འདྲ་ཆགས་པོ་ཟེར་ཡོད་མ་རེད། ད་ཡང་དེ་ནུབ་ཕྱོགས་པའི་ལབ་སྟངས་རབ་བྱས་ནས་རི་ལི་ཇན་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་པ་ཡིན་ན་དེ་ལས་སྡུག་འགྲོ་གི་རེད། གྷན་དྷི་གཅིག་བྱས་ན་རི་ལི་ཇན་ཡ་ཕལ་ཆེར་ཁས་ལེན་བྱེད་ཀྱི་ཡོད་ཀྱི་མ་རེད་བསམ་འདུག་ཨ་ནི་ཨུར་དུ་སྐད་བྱས་ནས་མ་ཟབ་ཟེར་ལབ་པ་ཡིན་ན་ནི་དེ་བས་ཀྱང་སྡུག་འགྲོ་གི་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཡ་གྷན་དྷིའི་ལྟ་གྲུབ་ཟེར་ལབ་པ་དེ། འགྱུར་བ་ཡངས་པའི་དབང་དུ་བཏང་ནས་ལྟ་བ་ག་དེ་རེད། གྲུབ་མཐའ་ག་དེ་རེད། དེ་ཚོ་ཞིབ་ཚགས་པོ་བྱས་དཔྱད་མ་དགོས་པ་བྱས། གྷན་དྷིའི་རིང་ལུགས་དེ་ལ་ཡང་གྷན་དྷིའི་ལྟ་གྲུབ་ལབ་པ་ཡིན་ན། ཉེས་པ་ཆེན་པོ་གང་ཡང་ཡོད་མ་རེད་བསམ་འདུག་དེ་ལ་ཉེས་པ་ཡོད་པ་ཡིན་ན། གྷན་དྷི་སྨྲ་བ། གྷན་དྷི་ཝཱ་དིན་ཟེར་ལབ་པ་ཡིན་ན། ཏག་ཏག་མིན་འགྲོ་བསམ་འདུག་དྲི་བ་གཉིས་པ་དེ་ངས་ལན་རྒྱབ་ཐུབ་མེད། ད་ལྟ་རང་ཡ་ཁྱེད་རང་གསུངས་པ་ནང་བཞིན་རེད། རྩོད་གཞི་མང་པོ་ཡོད་རེད། ངས་ད་གིན་ཅིག་ཞུས་པ་ཡིན། དཔེར་ན་སྲོག་གཅོད་ཀྱི་ལས་ལམ་དངོས་གཞི་རྫོགས་པ་ལ། སྲོག་གཅོད་པ་པོའི་གང་ཟག་གི་སྔོན་ལ་ཕ་རོལ་པོའི་སྲོག་གི་དབང་པོ་འགག་པ་ཅིག་དགོས་རེད་ཟེར་ནས་འདི་མངོན་པ་དང་མདོ་སྡེ་མང་པོ་ནང་ལ་གསུངས་འདུག་ག་མཐར་ཐུག་གྲུབ། ཞེས་བསམ་པ་འགྱུར་བ་མཐར་ཐུག་ཟེར་ནས་འདུག་སེ་མར་བརྩི་ཡོང་དུས་སྐབས་ལ་མཐར་ཐུག་གྲུབ་སྟངས་དེ། རང་གི་སྔོན་ལ་སྲོག་གི་དབང་པོ་མ་འགག་པ་ཡིན་ན། མཐར་ཐུག་གྲུབ་མེད་པའི་བཟོ་འདྲ་གསུངས་འདུག་ག་དེ་རྒྱུ་མཚན་ག་རེ་རེད། བརྟག་དཔྱད་བྱེད་དགོས་ཡ་ཅིག་རེད་པ། དེ་བཞིན་གཤེགས་པའི་སློབ་པ་ལམ་གྱི་གནས་སྐབས་ལ་ཡ། དབུ་དང་རྐང་ལག་སྦྱིན་པ་བཏང་བ་དང་སྐུ་སོགས་སྦྱིན་པ་བཏང་བའི་ གནས་ཚུལ་མང་པོ་ཡོད་རེད། ཡིན་ན་ཡང་། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ལ། ལམ་ཁྱད་པར་བ་ཅིག་མ་ཐོབ་ཀྱི་བར་དུ། ལུས་དང་སྲོག་སྦྱིན་པ་བཏང་ཡ་བཀག་ཡོད་རེད། ལུས་དང་སྲོག་སྦྱིན་པ་བཏང་ཡ་དེ་བྱང་སེམས་སོ་སྐྱེ་ལ་གནང་ཡོད་མ་རེད། བྱང་སེམས་སོ་སྐྱེ་ལ་ཡ་ལུས་དང་སྲོག་སྦྱིན་པ་བཏང་བའི་གཏོང་སེམས་སྤེལ་བ་ཙམ་གྱིས་མ་གཏོགས། དངོས་སུ་ལུས་སྲོག་སྦྱིན་པ་བཏང་ཡ་དེ་ཕལ་ཆེར་བྱང་འཕགས་ལ་མ་གཏོགས་ཡོད་མ་རེད་བསམ་གྱི་འདུག་ད་ངས་ཞིབ་ཚགས་པོ་ཞིབ་འཇུག་བྱས་ནས། དཔྱད་དོན་རྙེད་པ་ཅིག་གང་ཡང་མ་རེད་དེ། ང་རའི་ཚོད་དཔག་ལ་བྱས་ན། སྦྱིན་པའི་ཉམས་ལེན་གྱི་སྐབས་ལ་ཡ། ལོག་པའི་སྦྱིན་པ་དང་ཡང་དག་པའི་སྦྱིན་པའི་དབྱེ་བའི་ནང་ལ། བློ་ཡི་ནུས་པ་མ་རྫོགས་པའི་སྐབས་ལ་ཡ། ལུས་སྲོག་དངོས་སུ་སྦྱིན་པ་བཏང་ཡ་དེ་ཕལ་ཆེར་བཀག་ཡོད་རེད་བསམ་གྱི་འདུག་